ད་ང་ཚོ་སོག་ལུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ། དེ་ནས་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད་གོ་ལ། འོ་དེ་ནས་མཚམས་དེ་ནས་ད་ཁ་སང་སྔན་ནས་ང་རང་ཚོ་གི་གསལ་བསྒྲགས་ཟེར་དགོས་རེད་གོ། དེ་སྔོན་མ་སྔན་ནས་འོ་མ་འོངས་པ་གི་འཆད་ཁྲིད་བྱེད་རྒྱུ་གི་སྐོར་ལ། འོ་གསལ་བཤད་འདྲ་པོ་ཕྲན་བུ་དུས་དུས་སྔན་དུ་འགྲོ་ཟིན་པ་བཞིན་དུ། ད་ད་རེས་ང་རང་ཚོ་གི་དེ་རིང་འོ་འཕོ་བ་གི་ཁྲིད། ད་ཡང་བསྐྱར་དེ་འཕོ་ལུང་གི་ཁྲིད་དེ། དེ་གཅིག་ཁྲིད་རྒྱུ་ཡིན་ཟེར་ནས་དེ་ཁ་སང་སྔོན་མ་ནས་ཁས་ལེན་བྱས་ཚར་བ་བཞིན་དུ། ད་དེ་རིང་འགོ་གཅིག་བཙུགས་དགོས་ན་བསམ་པ་འོ་དེ་འདྲ་རེད། སྤྱིར་བཏང་གི་ད་ང་རང་ཚོ་གི་འོ་འཕོ་བ་གི་ཁྲིད་དེ། དེ་ཨ་བུ་དཔལ་སྤྲུལ་ཚང་གི་འོ་སྙིང་ཐིག་གི་འཕོ་ལུང་དང་འབྲེལ་བའི་ཐོག་ནས། དེ་ཀུན་བཟང་བླ་མའི་ཞལ་ལུང་གི་སྐབས་སུ་ཡིན་ན་ཡང་རྒྱས་ཤིང་རྒྱས་པ་ཟེར་མི་འདྲ། ད་གཙོ་བོ་ཅི། འོ་ཤི་བོ་གཅིག་གི་རོ་མགོ་ལ་ཕེབས་པའི་གི་བླ་མ་ཐམས་ཅད་ཀྱིས་དེ་ཤི་བོ་དེ་ལ་འཕོ་བ་བཏབ་པའི་གི་གོ་དོན་དེ་གཅིག་པོ། ད་འཕོ་བ་གི་སྤྱིར་བཏང་གི་འཕོ་བ་ཡིན་ནའི་ཚང་ཆད་ཚང་མ་ཤི་ཚར་བའི་གི་རོ་མགོ་གཅིག་ལ་འགྲོ་ཧ་ཧོད་ཟེར་བསྡད་རྒྱུ་ཅན་གཅིག་པོ་གཅིག་ཡིན་སྣང་ཤར། འཕོ་བ་སྟེར་མཁན་གྱི་བླ་མ་ཚོ་ཡིན་ན་རེད། འཕོ་བ་ཁྲིད་མཁན་ཡིན་ན་རེད། ཉན་མཁན་ཡིན་ན་རེད། སྦྱོང་མཁན་ཡིན་ན་རེད། ཐམས་ཅད་ཚང་མ་ཟེར་མི་འདྲ། ཕལ་ཆེ་བ་དེ་གི་ད་དེ་འདྲའི་འདྲ་པོ་གོ་བ་ཞིག་ལེན་བསྡད་ཀྱི་འདུག་སྟེ། སྤྱིར་བཏང་གི་འཕོ་བ་ཟེར་རྒྱུ་དེ་དེ་འདྲའི་དེ་གཅིག་པོ་གཅིག་གི་དོན་དག་རེད་ཟེར་ན་ནི་རྩ་བ་ཉིད་ནས་མ་རེད་དེ། དེ་ཡི་ཤི་བོ་གཅིག་གི་རོ་མགོ་ལ་འགྲོ་ན་ཧ་ཧོད་ཟེར་རྒྱུ་ཅན་དེ་འོ་སྤྱིར་བཏང་འཕོ་བ་གཅིག་གི་ཆ་ཤས་ཅིག་རེད་མ་གཏོགས་ཆུ་བའི། དེ་འཕོ་བ་ཟེར་མཁན་དེ་དེ་གཅིག་པོ་གཅིག་གི་དོན་དག་ཟེར་བསྡད་རྒྱུ་འདྲ་བོ་དེ་མ་གཏོགས་གཞན་གོ་རྒྱུ་མེད་བསྡད་པ་འདྲ་བོ་དེ་འདྲ་ཅིག་ནི་རྩ་བ་ཉིད་ནས་མ་རེད་ཟེར་རྒྱུ། འོ་སྤྱིར་བཏང་དེ་འདྲ་ཅིག་རེད། འོ་དེ་ད་ཡིན་ན་ཡང་ཨ་བུ་དཔལ་སྤྲུལ་ཚང་གི་ཀུན་བཟང་བླ་མའི་ཞལ་ལུང་བཀའ་ཡིན་ན་ཡང་ད་འཕོ་ལྡན་བླ་མ་གཅིག་གིས་ཤི་བོ་གཅིག་གི་མགོ་ལ་འགྲོ་དེ་འཕོ་བ་བཏབ་པ་དང་འབྲེལ་ནས་དེའི་སྐོར་ནས་མ་ལས་འཕོ་བའི་གི་སྐོར་ལ་ཡང་མང་པོ་ཅིག་འོ་སྤྱིར་བཏང་གི་ཐུན་མོང་ཕྱི་གི་སྔོན་འགྲོ་གི་དོན་དག་རྣམ་པ་བཞི། ཐུན་མིན་ནང་གི་བསགས་སྦྱང་སྤེལ་གསུམ་བྱེད་རྒྱུ་གི་ཐུན་མིན་ནང་གི་དོན་དག་ནང་གི་སྔོན་འགྲོ་དེ་ལ་དོན་དག་རྣམ་པ་ལྔ་སྟེ་དོན་དག་རྣམ་པ་དགུ། འོ་དེ་དེ་ནི་ཕར་ཚར་བའི་མཚམས་དེ་ན་ལ་དེ་འཕོ་ལུང་སྦྱོང་བ་ཞེས་པའི་བྱ་རྒྱུ་ཅིག་དེ་ཧ་ཅང་གི་གལ་ཆེ་བའི་རྒྱུ་མཚན་དེ་བཤད་ནས་ད། འོ་ས་སྐྱ་བཀའ་བརྒྱུད་རྙིང་མ། འོ་གཡུང་དྲུང་བོན་ཚང་དུ་བཅས་པ་ཐམས་ཅད་ཀྱི་ཅིག་དེ་སྔོན་འགྲོ་རྩ་ནས་མ་རེད་དེ། སྔོན་འགྲོ་ཚར་བའི་མཚམས་དེ་ན་ལ་དེ་འཕོ་ལུང་དེ་རྩོད་ནས་དེ་སྦྱོང་བ་བྱེད་རྒྱུ་ཅན་ད་གྲ་སྒྲིག་བྱས་ནས་ད་སང་ཉིན་ཤི་མི་དགོས་མི་སུ་གཅིག་ཡོད་མ་རེད། ཤི་བའི་དུས་ཚོད་དེ་ལ་ད་མཁོ་དགོས་ཆེ་ཤོས་འདྲ་པོ་དེ། དེ་འཕོ་བ་སྟེར་རྒྱུ་ཅན་དེ་རེད་དུས། འོ་དེའི་རྒྱུ་མཚན་བྱས་ཏེ་དེ་ན་རྩོད་ནས་དེ་ནས་འོ་བཤད་འདུག་རྒྱུ་ཅིག་གི་ལུགས་སྲོལ་དེ་འདྲ་ཞིག་ནི་གངས་ཅན་བོད་ལ་ད་ལྟ་བར་དུ་ཚང་མ་དར་བསྡད་རྒྱུ་འདྲ་བོ་ཅིག་དེ་འདྲ་ཅིག་རེད། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ཨ་བུ་དཔལ་སྤྲུལ་ཤོ་ད་སྔོན་འགྲོ་གི་དོན་རྒྱས་ཤིང་རྒྱས་པ་བཤད་པའི་ཀུན་བཟང་བླ་མའི་ཞལ་ལུང་བཀའ་ཡིན་ན་ཡང་། དེ་སྔོན་འགྲོ་གི་དོན་ཚང་མ་ཐུན་མོང་ཕྱི་ཐུན་མིན་ནང་གི་སྔོན་འགྲོ་བཅས་པ་ཚང་མ་ཕར་ཚར་བའི་གི་མཚམས་དེ་ན། དེ་འཕོ་ལུང་གི་སྐོར་གསལ་བཤད་བྱེད་དགོས་རྒྱུ་ཅིག་འོ་དེ་འདྲའི་སྐབས་སུ་ཅིག་འགྲོ་ཚར་བ་ཅིག་དེ་རེད། འོ་དེ་མ་ཟད་པ་ཅིག་གིས་དེ་མཁན་པོ་ངག་དགའ་ཚང་གི་འོ་ཟིན་བྲིས་ཀྱི་བཀའ་ཡིན་ན་དཔེ་དེ་དེ་བཞིན་རེད་བ། ཡང་འོ་སྔོན་འགྲོ་གི་དོན་དག་ཐམས་ཅད་ཕར་ཚར་མཚམས་དེ་ན་ལ་ཡང་འཕོ་ལུང་གི་སྐོར་དེ་ཡང་རྒྱས་ཤིང་རྒྱས་པ་ཟེར་མི་འདྲ་ཅིག་ད་ཟེར་དགོས་རེད་གོ། ད་རྒྱས་ཤིང་རྒྱས་པ་ཟེར་ན་ད་ལྟ་འཕོ་ལུང་ཡོངས་རྫོགས་ཀྱི་དོན་དག་དེ་ཅི་ཁོང་རྣམ་པ་ནང་བཞིན་བཤད་མི་འདུག་སྟེ། ད་གཙོ་བོ་གཅིག་ཤི་བོ་གཅིག་གི་མགོ་ལ་འགྲོ། ད་རང་ཉིད་ཤི་བའི་གི་དུས་ཡིན་ན་འདྲ། ཤི་བོ་གཞན་དག་ཅིག་གི་མགོ་ལ་འགྲོ་ནས་དེ་ནས་ཡང་གཅིག་རང་མགོ་ལ་འཕོ་ལུང་སྟེར་བའི་གི་སྐོར་ཡིན་ན་དེ་སོགས་ཐམས་ཅད་སྐོར། དེ་སྟེར་པ་པོ་གི་གང་ཟག་ག་འདྲས་དགོས། སྟེར་བའི་གི་དུས་ཚོད་དམིགས་ཡུལ་ག་འདྲས། དམིགས་པ་ག་འདྲས་བཟུང་དགོས་ནི་སྒང་རིང་མིག་རིང་དུ་བཅས་པ་ཆ་ཚང་བྱས་ནས་དེ་འགྲོ་ཟིན་པ་འདྲ་བོ་ཅིག་དེ་འདྲས་རེད། ད་ངོ་མ་བཤད་ན་དེ་ཙམ་གྱིས་ཆོག་བསྡད་པ་འདྲ་ཅིག་རེད་དེ། དེ་ཡང་ང་རང་ཚོ་གི་སོག་ལུ་ཚོགས་པའི་ནང་ལ་ཡོད་བསྡད་པའི་ཅིག་གི་ཚོགས་ཞུགས་པ་མི་ཉུང་བ་ཁ་ཤས་ཅིག་གི་ཡིག་ཐོག་ནས་ཁྱེད་རང་འཕོ་ལུང་སྐོར་དེ་ཡང་བསྐྱར་གསལ་བཤད་ཞིག་ཁྲིད་རོགས་གྱིས་ཟེར་མི་བླ་རྒན་ཅིག་ཡང་ཡོད་དེ། དེ་བླ་རྒན་ཅིག་དགུང་ལོ་ཡར་སེ་སླེབས་བསྡད་ཡོད་ས་རེད་ཟེར་མི་འདྲ་ཅིག་གི། ད་དེ་གི་ཨ་བུ་དཔལ་སྤྲུལ་ཚང་གི་ཀུན་བཟང་བླ་མའི་ཞལ་ལུང་སྐོར་རེད། མཁན་པོ་ངག་དགའ་ཚང་གི་དེ་ཟིན་བྲིས་ཀྱི་སྐོར་སྐབས་གཉིས་ཀ་ལ་ཡང་དེ་འཕོ་ལུང་གི་སྐོར་རྫི་བཤད་ཚར་བ་ཅན་གྱི་རེད་དེ། དེ་མ་ཚིམ་པ་འདྲ་ཅིག་བཤད་ནས་ཁོང་ཞིག་དམིགས་བསལ་གྱི་ང་ལ་འཕོ་ལུང་གི་སྐོར་དེ་ཅིག་གསལ་བཤད་ཡག་མོ་ཅིག་གསུངས་བསྡད་པ་ཅིག་ཡོད་དེ། དེ་མེད་མི་ཅན་གྱི་ང་རང་ཚོ་གི་ཡང་ངས་ཟུར་དུ་ཅིག་འཕོ་ལུང་གི་གོ་དོན་སྐོར་རྫི་ཚ་རྫི་ཚ་རྫི་ཚ་བསྡུས་ཚ་བསྡུས་ཚ་ཡང་དེ་འདྲའི་འཕྲོས་ནས་བཤད་བསྡད་པ་ཅིག་རེད། ཡང་དེ་བཞིན་དུ་ཏོག་ཙམ་ཅིག་ཁོང་རྣམ་པ་རྣམས་བཤད་པ་དེ་དང་ཏོག་ཙམ་མ་འདྲ་བ་ཅིག་གོ་རྒྱུ་ཟུར་དུ་ཡོད་སྣང་ཤར་ནས་ཡང་དེ་ཆོས་བྱེད་ཤོད་དགོས་དེ་འདྲའི་བསམ་ཡིན་ན་ཅི་ཤེས་དེ་རེད། འོ་ད་ཅི་བྱས་ན་འོ་ཆོས་པ་བླ་རྒན་ཅིག་གིས་དེ་འདྲ་ཅིག་འོ་ང་ལ་ནན་ཏན་འདྲ་ཅིག་བྱས་གསུངས་བྱུང་། དེའི་རྗེས་སུ་སྔ་རྗེས་བར་གསུམ་མེད་པ་ད་དེ་འདྲ་ང་ཚོ་ཚོགས་པའི་ནང་ལོགས་ལ་ད་འཕོ་ལུང་ཁྲིད་དགོས་འཕོ་ལུང་ཁྲིད་དགོས་ཟེར་མི་ཅིག་ཁ་ཤས་ཅིག་ཡོད་བསྡད་སོང་བ་རེད། རྒྱུ་མཚན་དེ་སོགས་ལ་བརྟེན་ནས་ང་གིས་འོ་དེ་ཡ་ཟེར་ནས་འོ་སྐབས་དེ་དུས་ཁས་ལེན་འདྲ་ཅིག་བྱས་མྱོང་། དེ་ལྟའི་ཕལ་ཆེར་བཤད་ན་ང་རང་རང་གི་འཕོ་བ་གི་གོ་དོན་སྐོར་དེ། འཕོ་བའི་གི་གོ་དོན་སྙིང་པོ་གསལ་བྱེད་མུན་ནག་ནང་གི་སྒྲོན་མེ་ཟེར་མི་ཅན་གྱི་སྔོན་མ་ལོ་བརྒྱད་དགུ་བཅུ་ཅིག་གི་ཡར་སྔོན་ནས་ངས་འཕོ་ལུང་གི་སྐོར་ཅིག་བྲིས་པ་རེད། དེབ་ཆུང་ཆུང་ཅིག་མང་པོ་ཡོད་ནི་མ་རེད། ཡོད་མ་རེད་དེ། དེ་གི་དོན་དག་དེ་རྒྱ་ཆེན་པོ་འདྲ་བོ་ཅིག་དང་འཕོ་བའི་གི་གོ་དོན་དེ་ཆ་ཚང་མ་འདྲ་ཅིག་ཚང་བསྡད་པ་ཅན་གྱི་སྐོར་མ། འཕོ་བའི་གི་གོ་དོན་ཐམས་ཅད་དེ་གསལ་བཤད་བྱས་ངོ་སྤྲོད་བྱས་གོ་བདེ་པོ་ཅིག་དེ་འདྲ་ཅིག་བྱས། ཚིག་ཚོགས་མང་པོ་ཅིག་དང་རིང་པོ་དེ་བཤད་ན་ད་དེ་རིང་ཁ་སང་དུས་ཚོད་ཀྱི་དེ་དམ་པའི་ཆོས་ལ་ཕྱི་མི་ཁོམ་པ་རྣམ་པ་བརྒྱད་ཀྱི་ཐོག་ལ་དེ་རིང་ཁ་སང་དལ་འབྱོར་18་ཚང་མཁན་ཡིན་ཟེར་བསྡད་ན་ཡང་དམ་པའི་ཆོས་ལ་ཁོམ་མ་རེད། དེ་རིང་པོ་བཤད་ན་ཚང་མ་ཉོབ་འགྲོ་མི་ཤ་སྟག་མ་གཏོགས་ཉན་འདོད་ཡོད་མི་སུ་ཡང་ཡོད་མ་རེད། དེ་རིང་གི་རིང་པོ་ཉན་མི་དགོས་པ། ཨུ་ཚུགས་ཆེན་པོ་རྒྱག་མི་དགོས་པ། སྡུར་དཀའ་ངལ་རྒྱག་མི་དགོས་པ། གོ་ནས་ནི་ཤེས་དགོས་མི་ཅིག་དེ་འདྲ་ཅིག་ནི་དེ་ཤེས་འདོད་ཡོད་མཁན་ཐམས་ཅད་དེ་འདྲ་རྐྱང་རྐྱང་ཡིན་དུས་དེ་སོགས་ཐམས་ཅད་ལ་བསམ་ནས་ཅིག་ལུང་དང་ཁུངས་དང་མང་པོ་ཅིག་བླ་མ་ཡིན་འདི་ཡིན་འདི་ཟེར་འདུག་མདོ་ལས་དེ་ཟེར་འདུག་རྒྱུད་ལས་དེ་གསུངས་འདུག་དེ་ནི་དེ་རེད་ཟེར་ད་ཅིག་ཅིག་གི་སྟེང་ཅིག་སྤངས་བསྡད་ན་ཇེ་མང་མང་རེད་འགྲོ་རྒྱུ་མ་གཏོགས་དེ་གོ་དོན་ངོ་མ་འདྲ་བོ་ཅིག་བཟུང་ས་སྐྱོང་ས་འདྲ། ཕལ་ཆེར་ལོག་ལོག་རེད་འགྲོ་མི་འདྲ་དེ་དེ་འདྲ་བོ་ཉེན་ཁ་འགོ་དུས། དེ་ཅག་དུས་ཚོད་དུ་དཔག་པ་ཅིག་གི་ཐོག་ནས་ཅིག་ཚིག་ཚོགས་ཉུང་ཉུང་ཅིག་གོ་དོན་སྙིང་པོ་དེ་ནས་རྡོག་རྡོག་གོ་རྒྱུ་ཡོད་པ་འདྲ་ཅི་ཐེངས་གང་ཐེངས་བཤད་ནས། འོ་ད། འཕོ་བའི་གི་གོ་དོན་སྙིང་པོ་གསལ་བྱེད་མུན་ནག་ནང་གི་སྒྲོན་མེ་ཟེར་མི་དེ་ངས་སྔོན་མ་བྲིས་རེད། དེ་ཁ་ཤས་ཀྱིས་ཕལ་ཆེར་དེ་བྲིས་ཡོད་པ་དེ་གོ་བསྡད་ཡོད་ན་ཅི་ཤེས། ཁ་ཤས་ཀྱིས་ཅིག་རིག་བསྡད་ཡོད་ན་ཅི་ཤེས། མཇལ་བསྡད་དེ་མཇལ་དང་མི་ཤེས་ད་གཟིགས་བསྡད་ཡོད་ན་ཅི་ཤེས་རེད། དེ་དེ་སོགས་འདྲ་གི་རྒྱུ་མཚན་དེ་བཤད་ནས་ཅིག་འཕོ་ལུང་དེ་ཁྲིད་དགོས་གསུངས་དེ་ཡིན་ས་ཨ་རེ་དགོས་འདྲ་དེ་འདྲའི་དྲན་སོང་ཨ། དེའི་རྒྱུ་མཚན་དེ་བཤད་དེ་ད་ངོ་མ་བཤད་ན་ཁོང་རྣམ་པ་རྣམས་ཀྱི་ཀུན་བཟང་བླ་མའི་ཞལ་ལུང་རེད། མཁན་པོ་ཚང་གི་ཟིན་བྲིས་རེད། དེ་སོགས་ཐམས་ཅད་ཟབ་ས་རྒྱས་ས་ང་ལ་ཅི་བཤད་རྒྱུ་མེད་གི་དེ། དེ་ནས་ཡང་ཅིག་ཤོད་དགོས་ཟེར་དུས་ཡ་ཟེར་རྒྱུ་ཅིག་དེ་འདྲ་རེད་སོང་། ད་དེའི་སྐོར་དེ་དེ་རིང་ང་ཚོ་གི་མགོ་ཅིག་བཙུགས་བཞག་ན་དྲན་པ་འོ་དེ་འདྲ་རེད། དེ་སང་ཉིན་གནངས་ཉིན་ད་བོད་པ་ཚང་གི་ལོ་གསར་ལ་ཉེ་པོ་རེད་སོང་། ལོ་གསར་སྐབས་དེ་སོགས་ཐམས་ཅད་ལ་ཡང་ལོ་གསར་བྱས་ནས་བསྡད། ད་ཉལ་ཡ་འཐུང་སོང་སུ་ཡིན་ན་ར་ར་རུ་རུ་ཞིག་ཅེས་སྤྲོ་པོ་ཞིག་པོ་ཞིག་བསྡད་དགོས་ཀྱི་རེད་ཟེར་མོ། ཡང་ཆོས་ཉན་འདོད་མི་འདུག་བཤད་འདོད་མི་ཅི་ཟེར་དེ་ཚོ་ཐམས་ཅད་ཡང་དེ་མིན་འདྲ་རེད་འགྲོ་ན་ཅི་ཤེས། ཉན་མཁན་མེད་ན་བཤད་མཁན་ཁྱི་དང་འདྲ་འདྲ་རེད་འགྲོ་ན་ཅི་ཤེས་སོང་སོང་འདྲ་འགལ་བ་དེ་དེ་ཁྱད་པར་མི་འདུག་ང་རང་ཚོ་ད་དེ་རེད། མགོ་ཅིག་བཙུགས་བཞག་ན་ཨེ་རེད། འོ་དྲན་པ་དེ་འདྲ་རེད། དེ་ངས་གསལ་བཤད་བསྡུས་བསྡུས་ཀྱིས་མ་ཞུ་དགོས་པ་དེ་དེ་རིང་མགོ་བཙུགས་དུས་ཙམ་ནས་དེ་ང་གི་འཕོ་བའི་གོ་དོན་དེ་ཡང་དེ་ད། གོང་ནས་ཞུས་པ་ནང་གི་དཔལ་སྤྲུལ་ཚང་གི་ཀུན་བཟང་བླ་མའི་ཞལ་ལུང་རེད། མཁན་པོ་ངག་དགའ་ཚང་གི་ཟིན་བྲིས་དེ་མིན་པ་ཅིག་ཆགས་མེད་རིན་པོ་ཆེ་ཁོང་རྣམ་པ་ནང་གི་གནམ་ཆོས་འཕོ་ལུང་དང་འབྲེལ་བའི་ཐོག་ནས་ག་ས་ག་ལ་འོ་རྒྱས་ཀྱི་རྒྱས་བཤད་མང་པོ་ཡོད་འདུག་རེད་གོ། དེ་ཡོད་བསྡད་པ་དེ་སོགས་ཐམས་ཅད་ཀྱི་མི་ཐུབ་པ་དེ་ད་ངས་ཨེ་འདི་བྲི་དགོས་པའི་གི་རྒྱུ་མཚན་འདྲ་བོ་གང་ལ་ཐུག་སོང་ཟེར་རེད། དེ་ཐོག་ནས་མ་ལ་ཡང་གསལ་བཤད་བསྡུས་བསྡུས་ཅིག་ཞུ་དགོས་དྲན་སོང་རེད། འཕོ་བའི་གི་གོ་དོན་སྙིང་པོ་གསལ་བྱེད་མུན་ནག་ནང་གི་སྒྲོན་མེ་ཟེར་རྒྱུ་ཅིག་དེ། འདི་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྔོན་མ་ང་གི་སྔོན་འགྲོ་ཅིག་ལོ་81་གི་སྔོན་ནས་སྔོན་འགྲོ་ཁྲིད་དེ་གནམ་ཆོས་ཀྱི་སྔོན་འགྲོ་བསྡུས་བསྡུས་བྱས་ནས་ངག་འདོན་གྱི་ཐོག་ནས་མར་ཁྲིད། དེའི་རྗེས་སུ་འཕོ་བ་སྦྱོང་བ་དེ་འདྲས་བྱས་པ་རེད། སྐབས་དེ་དུས་ཀྱི་ད་བརྗོད་བྱ་འཕོ་བ་ལ་ཐུག་འོང་དུས་དེ་འཕོ་བ་འདི་བརྗོད་གཞི་བྱས་ནས་ཡ་དོན་ལུང་འདྲ་མང་པོ་ཅིག་ཟེར་མཁན་གཏོང་མཁན་འདྲ་བོ་ཁ་ཤས་ཅིག་གིས་ཅི་ཞིག་དེ་འདྲའི་སྔོན་མའི་གི་ཟེར་ར་གི་ལོ་རྒྱུས་དེ་ཚོ་ཡར་སློང་ནི་རེད། དེ་འདྲའི་འདྲ་ཅིག་རེད། དེ་འདྲའི་གི་རྐྱེན་བྱས་ནས་ངས་ཨེ་འདི་བྲི་དགོས་པའི་རྒྱུ་མཚན་འདྲ་བོ་དེ་འདྲའི་ཐུག་སོང་བ་རེད། གང་ལྟར་ཀྱང་ག་རེ་རེད་ཟེར་ན། ང་རང་ཚོ་གི་བོད་པའི་གི་ནང་ཁུལ་གི་ནང་ལོགས་ལ་ཨེ་རེད། བོད་ལ་ད་ཀྱི་ཤཱཀྱ་ཐུབ་པའི་གི་ཆོས་རྗེས་འབྲང་ཡིན་པ་མ་ཟད། ནཱ་ལེནྡྲ་གི་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་གཙང་མ་གཙང་རྐྱང་། འོ་ད། གྲ་མ་ཉམས་གྲུ་མ་ཞིག་ག་ཅིག་གི་ཆོས་བརྒྱུད་ནཱ་ལེནྡྲ་གི་ཆོས་བརྒྱུད་ཐམས་ཅད་བདག་པོ་བྱེད་བསྡད་མཁན་དེ། ད་ང་ཚོ་བོད་པ་ཚང་གི་ད་ལྟ་ས་དགེ་བཀའ་རྙིང་ཟེར་འདུག་ཅིག་བྱས་ཏེ། ད་ཕར་གྱི་སྤྲོས་དགོས་པ་ཡིན་ན་ད་སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་ཟེར་བཤད་རྒྱུ་ཡོད་རེད། ཚུར་བསྡུ་དགོས་པ་ན་ད་དེ་ཡི་གི་གོང་ཚུལ་ད་མ་བསྡུས་པ་འདྲ་ཧ་ལམ་མེད་མཁན་འདྲ་བོ། འོ་དེ་འདྲ་རེད། ཆོས་བརྒྱུད་ཆེན་པོ་བཞི་ཟེར་འདུག་ཅིག་དེ་རེད། འོ་དེ་མ་ཡིན་པ་ཅིག་ཤཱཀྱ་ཐུབ་པའི་གི་རྗེས་འབྲང་ཁོ་བོ་དེ་འདྲའི་མ་ཡིན་པ་ཅིག་ད་གཡུང་དྲུང་བོན་ཚང་ཟེར་མི་ཅན། འོ་དེ་འདྲ་བྱེད་དུ་ཆོས་བརྒྱུད་ལྔ། དེ་ནི་ཐམས་ཅད་ཚང་མ་གི་སྤྱིར་བཏང་འཕོ་བ་ཕལ་ཆེར་ཙམ་ཉམས་ལེན་བྱེད་དུ་ཅིག་ཡོད་པ་ཅིག་རེད། དེ་ཡིན་ན་ཡང་ནང་ཚན་དེ་སོགས་ཐམས་ཅད་ལ་ད་དེ་རིང་ཁ་སང་ཆོས་ཀྱི་སྐོར་ནས་ཅི་མགོ་མི་ཚོས་མི་ཆེན་གྱི་འཇིག་རྟེན་གྱི་སློབ་སྦྱོང་ནི་ག་ལ་གང་འཚམ་བྱས་ཚར་འཇོག་ཅིང་། ལོ་རང་དུ་མ་སོང་ལ་ལོ་རང་18 དགུ་ཉེ་ཤ་ཁུལ་དེ་འདྲའི་འཇིག་རྟེན་པའི་གི་སློབ་སྦྱོང་སློབ་གྲྭ་ཐུན་མོང་གི་སློབ་གྲྭ་གི་ནང་ལོགས་ལ་ཡར་ཐོན་བསྡད་མཁན། མིང་འདྲ་ཁུར་རྒྱུ་ཡོད་བསྡད་མཁན། ལག་ཁྱེར་འདྲ་མི་ལ་བསྟན་རྒྱུ་ཡོད་བསྡད་མཁན། སྦིར་སྦ་ར་མ་བཤད་རྒྱུ་ཡོད་བསྡད་མཁན་གྱི་བཤད་པའི་གི་ཉམས་མྱོང་གི་དགེ་རྒན་འདྲ་བོ། ད་ཁོ་རང་ག་ལ་གང་འཚམ་བྱས་བསྡད་པ་དེ་སོགས་དང་ཆོས་ཀྱི་གོ་རྟོགས་ནི་ཧ་ཅང་གི་དམན་བསྡད་པ་ཅན། ཆོས་ཀྱི་གོ་རྟོགས་མདོ་རྒྱུད་མན་ངག་གང་གི་ཡང་གོ་རྟོགས་དམན་ཡོང་དུས་གང་ལ་དེ་རྣམས་ཐམས་ཅད་ཀྱི་ཤེས་བྱ་ཁུངས་མེད་ལུང་མེད། ཕན་ཐོགས་མེད་པ་ཅན་པོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་གྲུབ་འབྲས་གང་ཡང་མེད་པ་འདྲ་བོ་ཅིག་ཕར་བརྩིས་ནས་མཐོང་ཆུང་བྱེད་རྒྱུ་འདྲ་བོ་དང་ཁྱད་གསོད་བྱེད་བསྡད་མཁན་ཅིག་རང་ཉིད་ཀྱི་ཅིག་སློབ་གྲྭ་གི་ལག་ཁྱེར་ཁུར་རྒྱུ་ཡོད་པ་མིང་དང་གོ་ས་ལ་བལྟས་ཚེ་རག་བསྡད་པ་དེ་གི་ཡར་ཁེངས་ནས་དེ་ང་རྒྱལ་ཡང་མཐོན་པོ་རེད་བསྡད་མི་ཆེ། དེ་སོགས་འདྲ་མང་པོ་ཅིག་གིས་ད་ཟེར་འདུག་གི་ཡོད་རེད་ཨེ་རེད། ཅི་ཟེར་གི་ཡོད་རེད་ཟེར་ན་བོད་ཀྱི་ཆོས་བརྒྱུད་དེ་སོགས་ཐམས་ཅད་ནཱ་ལེནྡྲ་གི་ཆོས་བརྒྱུད་གྲ་མ་ཉམས་པ་གྲུ་མ་ཞིག་པ་ཡིན་ཟེར་བ་དེ་མ་རེད། བོད་བླ་མའི་ཆོས་ལུགས་ཟེར་རྒྱུ་ཅན་དེ་རེད། འདི་སྐོར་ལ་བོད་རང་རང་སོ་སོ་གི་བོད་ཀྱི་ས་གནས་ནས་དེ་ཡར་དོན་འོང་རྒྱུ་ཅིག་བླ་མ་ཡིན་ཟེར་ནས་བླ་མའི་གི་མིང་ཡོད་མི་ཅིག་སྤྲུལ་སྐུ་ཡིན་ཟེར་མི་སྤྲུལ་སྐུ་གི་མིང་ཁུར་མི་ཅིག་བོད་དེ་མཁན་པོ་ཡིན་ཟེར་མཁན་པོའི་མིང་ཁུར་མཁན་ཁ་ཤས་ཀྱིས་ཅི་འདོད་གང་འདོད། ཅི་དྲན་གང་དྲན་བཟོས་བསྡད་ཚེ་ཁུངས་མེད་རྒྱུ་ལུང་མེད་རྒྱུ། བལྟས་ན་མཐོང་རྒྱུ་མེད་མཁན་ཅིག་ཉན་ན་གོ་རྒྱུ་མེད་མཁན་ཅིག་བཟུང་ས་སྐྱོང་ས་གང་ཡང་མེད་མཁན་ཅིག་དེ་འདྲ་མང་པོ་ཅིག་ཆོས་ལུགས་མང་པོ་ཅིག་བོད་རུ་ཚུར་སྤེལ་དགོས་རྒྱུ་ཅིག་དེ་འདྲ་ཆོས་བརྒྱུད་འཛིན་མཁན་ཅིག་རེད་ཟེར་ནས་ད་བོད་ཅིག་དེ་འདྲ་མང་པོ་ཟེར་བསྡད་མཁན་ཅིག་དེ་རིང་ཙག་གི་རྩོད་རྙོག་སློང་འདུག་གི་ཡོད་རེད་རེད། རྩོད་རྙོག་སློང་བ་དེ་སོགས་ལ་བརྟེན་ནས་དེ་ནས་ཅིག་ཡ། འབུམ་རམས་པ་མཛད་ཟིན་འདྲ་པོ་དང་རབ་འབྱམས་པ་མཛད་ཟིན་དེ་འདྲའི་ལག་ཁྱེར་ཁུར་རྒྱུ་ཡོད་མཁན་མིང་འདྲ་ཡོད་མི་དེ་སོགས་ཐམས་ཅད་འདྲ་མི་འདྲ་ཅིག་ཟེར་འདུག་དུས། དེ་བོད་ནང་ཁུལ་ཡོད་བསྡད་པའི་ཅིག་གི་ཤེས་ཚོད་ཀྱི་ནང་ནས་རྩ་ནས་མ་སོན་མཁན་ཤེས་བྱ་རིག་པ་གི་གནས་ལ་གང་ཡང་གོ་ཐོས་མ་མྱོང་མཁན། གོ་ཐོས་མྱོང་དེ་ཡོད་ན་ཡང་དེ་ཆ་ཆོད་རྫས་དང་ཁུངས་ཆོད་རྫས་ཅིག་གི་ཤེས་རྟོགས་འདྲ་གང་ཡང་མ་བྱུང་བའི་གི་དེ་གཞན་ས་གི་ཕོ་མོ་མང་པོ་ཅིག་དེ་ལོག་པའི་ལམ་ལ་ཁྲིད་འགྲོ་རྒྱུ་ཆེ། དམ་པའི་ཆོས་ལ་རྒྱབ་ཇེ་འགའ་ཇེ་འགའ་ཇེ་འགའ་བྱེད་འདུག་ཁུངས་ཡོད་ལུང་ཡོད་ཡིན་པའི་ཆེད་ནང་པ་སངས་རྒྱས་པའི་གི་བསྟན་པ་དམ་པའི་ཆོས་ཟེར་བ་དེ། སྤྱིར་བཏང་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ཟེར་དེ་བསྐལ་པ་དཔག་ཏུ་མེད་པའི་ཡར་སྔོན་ནས་ཆོས་ཀྱི་ཞིང་ཁམས་ན་ང་ཚོ་གི་ཆོས་ཀྱི་ག་རེ་ཟེར་གི་རེད། ཆོས་ལུགས་དང་བསྟན་པ་དེ་ཡོད་བཞིན་པ་དུས་ད་ལྟ་བར་དུ་གྲ་ཉམས་མ་མྱོང་པ་གྲུ་ཞིག་མ་མྱོང་པ་བསྐལ་པ་དཔག་ཏུ་མེད་པའི་ཡར་སྔོན་ནས། ལོངས་སྐུ་རྒྱལ་བ་རིགས་ལྔའི་གི་ཞིང་ཁམས་ལ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་བཞིན་དུ་དར་བཞིན་པར་གྱི་དུས་ད་ལྟ་བར་དུ་བསྐལ་པ་དཔག་ཏུ་མེད་པའི་ཡར་སྔོན་ནས་དུས་ད་ལྟ་བར་དུ་ད་ལྟ་བར་གྱི་རེད། དེ་ཡིན་ན་ཡང་ཆོས་ལོངས་གཉིས་ཀྱི་ཞིང་ཁམས་ལ་དང་གདུལ་བྱ་ལ་ཡོད་དགོས་པའི་བསྟན་པ་དེ་འཇིག་རྟེན་ལྷོ་རྒྱ་འཛམ་བུ་གླིང་མི་ཡི་ལུས་འདི་ན་ལ་མི་ཡུལ་འདི་ན་ཐམས་ཅད་ལ་ད་ཅི། མ་བཞེངས་པའི་གི་དུས་ཚོད་དང་མ་བཞེངས་པ་འགྲིག་འགྲོ་བའི་དུས་ཚོད་དེ་ལ་ད་ཅི་སྒྲོན་མེའི་བསྐལ་པ་མཛད་ཟིན་འདྲ་བོ་དང་མུན་པའི་བསྐལ་པ་མཛད་ཟིན་འདྲ་བོ་དང་དམ་པའི་ཆོས་ཀྱི་སྣང་བ་ཡོད་པའི་བསྐལ་པའོ་བྱུང་བ་རེད། མེད་པའི་བསྐལ་པའོ་མང་པོ་ཅིག་བྱུང་བསྡད་པ་རེད་བ། བྱུང་བསྡད་པ་ཅིག་དེ་འདྲ་རེད། དེ་སྒྲོན་མེའི་བསྐལ་པ་སྣང་བ་བྱུང་བསྡད་པ་གཅིག་པོ་སོང་ན་བསྐལ་པ་བཟང་པོ་སངས་རྒྱས་1000་གི་མཛད་པ་དེ་བསྐལ་པ་གཅིག་ལ་བྱུང་རྒྱུ་ཡོད་པའི་བསྐལ་པ་བཟང་པོ་ཟེར་བའི་གི་ད་ལྟ་གི་བསྐལ་པའི་གི་དུས་ཚོད་འདི་ནང་གཅིག་པོ་ལ་བསམ་བློ་གཏོང་དགོས་པ་ཡིན་ན་ཡང་། འོ་དེ་ནས་ག་རེ་ཟེར། འདས་པའི་སངས་རྒྱས་ད་ག་རེ་ཟེར་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་ཐུག་གི་བར་དུ་ལ་དེ་ནས་ང་རང་ཚོ་བསྐལ་པ་བཟང་པོ་འདིའི་ནང་ལ་སངས་རྒྱས་སྤྲུལ་པའི་སྐུ་མཆོག་སྤྲུལ་སྐུ་བསྟན་པ། བསྟན་པ་རྐྱང་རྐྱང་གཅིག་གིས་དེ་ནས་མཆོག་གི་སྤྲུལ་སྐུ་བསྐལ་བཟང་སངས་རྒྱས་1002་གསུངས་པ་ནང་བཞིན་སངས་རྒྱས་1000་བྱོན་རྒྱུ་ཡོད་པ་ནང་བཞིན་ཅན་གྱི་བྱོན་རྒྱུ་ཡོད་པའི་ནང་ནས་དེ་སྔའི་བར་དུ་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་གསུམ་ཤཱཀྱ་ཐུབ་པ་ད་ལྟ་བྱུང་བ་དེ་བཞི། དེ་གཉིས་ཀྱི་བཞི་ཡི་དུས་ཀྱི་བསྐལ་པའི་ནང་ལོགས་ལ་ད་སྒྲོན་མེའི་བསྐལ་པ་རྣམ་པ་བཞི་ཚེས་ནས། འོ་དེ་འདྲ་བྱས་ནས་བྱུང་ཚར་བ་ཅན། སྒྲོན་མེའི་བསྐལ་པ་བཞི་བྱུང་བ་ལ་བརྟེན་ནས་མུན་པའི་བསྐལ་པ་ཡང་རྣམ་པ་གསུམ། དེ་སྔའི་བར་གྱི་འཁོར་བ་འཇིག་གི་བསྟན་པ་ཐམས་ཅད་རྩ་མེད་བཙོན་དུ་འཇིག་ཚར། དེ་འཇིག་ཚར་བའི་རྗེས་སུ་དེ་འཁོར་བ་གསེར་ཐུབ་ཀྱི་བསྟན་པ་ཚུར་དར། གསེར་ཐུབ་ཀྱི་བསྟན་པ་དང་བསྟན་པ་ཐམས་ཅད་དེ་འཇིག་རྟེན་མི་ཡུལ་འདི་ན་ཕར་འཇིག་མུན་པའི་བསྐལ་པ་རེད་ཚར་བའི་རྗེས་སུ་དེ་འོད་སྲུང་གི་དེ་ནས་བསྟན་པ་ཚུར་དར། འོད་སྲུང་གི་བསྟན་པ་ཡང་རྩ་མེད་བཙོན་དུ་ཕར་འཇིག་ནས་མུན་པའི་བསྐལ་པ་རེད། ད་སྒྲོན་མེའི་བསྐལ་པ་ད་ལྟ་ཤཱཀྱ་ཐུབ་པ་བཞི་པ་འདི་ལ་ཐུག་བསྡད་ཡོད་པ། ད་ཤཱཀྱ་ཐུབ་པའི་བསྟན་པ་འདི་ག་ལེ་ག་ལེ་ཕར་འཇིག་ནས་དེ་ནས་ཡང་མུན་པའི་བསྐལ་པ་ཕར་ཆགས་འགྲོ་རྒྱུ་ཡོད་པ་འདྲ་བོ་དེ་འདྲ་ཅན་གྱི་རང་བཞིན་དེ་འདྲ་རེད། དེ་ཡིན་ན་ཡང་དེ་ནང་ཁུངས་ཡོད་ལུང་ཡོད་དེ་སོགས་ཐམས་ཅད་ཀྱི་དོན་དག་དེ་མི་ཤེས་མི་ཤེས་རེད། མི་རྟོགས་པ་ཅིག་སློབ་སྦྱོང་ཨེ་ཤེས་མི་ཤེས་ལྟ་ཡང་མ་མྱོང་གོ་ཡང་མ་མྱོང་པའི་གཞན་ས་ཕོ་མོ་མང་པོ་ཅིག་གིས་འོ་ད་ནང་པ་སངས་རྒྱས་པ་ཟེར་མི་དེ་ནི་སྔར་ལ་མེད་པའི་ད་ལ་མེད་པའི་ཅིག་ཤཱཀྱ་ཐུབ་པ་ཁོ་རང་གི་དྲན་ཚུལ་གྱིས། ཁོ་རའི་གློ་བུར་དུ་བསམ་མནོ་གྱིས་འཁོར། ཕ་དང་གཉིས་འཁྲུག་པ་གྱིས་ཤོག་ཕ་གི་ཁ་ལ་མ་ཉན་རྒྱལ་སྲིད་སྐྱོང་རོགས་མ་བྱེད། ཁོ་རའི་ཁོ་རའི་ཅིག་ཁ་ཟ་མེད་རྒྱག་གན་མེད་བྱས་ནས་སྤྲང་རྒན་བྱས་ནས་འཁྱམས་སོང་བའི་མི་སྙན་གི་སོགས་འདྲ་ཅིག་ཅིག་དེ་ཁོ་རང་དྲན་རྒྱུ་མང་པོ་ལས་རྒྱུ་མེད་པོ་ཅིག་ཏུ་ལོ་དྲུག་ལ་སྒམ་རྒྱག་ག་ཡིན་ཟེར། འོ་ད་ཁོ་སངས་རྒྱས་ཚར་ཡིན་ཟེར། སངས་རྒྱས་ཚར་ཡིན་པའི་གི་དཔང་རྟགས་འདྲ་སོགས་པ་གང་ཡང་བསྟན་རྒྱུ་མེད་པའི་ཕར་མགོ་གཡོག་ཡག་གི་ཆེད་དུ་ལ་དེ་ཁོ་རང་གི་མ་ ཁོ་རྗེས་སུ་འབྲང་མཁན་གྱི་མི་ཁ་ཤས་དང་ཁོ་ལ་དགའ་མཁན་ཁ་ཤས་ཀྱིས་རུག་རུག་བྱས་ནས་དེ་ཁོ་རུ་གང་དྲན་དྲན་ཐམས་ཅད་དེ་མར་བཤད་ནས་དེ་མདོ་སྡེ་སྣོད་གསུམ་ཟེར་རྒྱུ་འདྲ་བོ་དེ་སོགས་ཐམས་ཅད་དེ་ཁོ་རུ་གི་གསར་དུ་བཟོས་དགོས་རྒྱུ་ཆེན་གྱི་ད། ད་ཤོ་ས་ག་སྲིད་པ་ས་ཚུལ་ཟེར་འདྲ་དེ་བྱུང་རེད་མ། དེ་སྔོན་ཡན་ཆོད་ནས་ནང་པ་སངས་རྒྱས་ཆོས་ཟེར་རྩ་ནས་དར་མ་མྱོང་གི་ཡོད་མ་མྱོང་གི་དེ་འདྲ་ཅིག་ཡིན་སྣང་ཤག་ནང་པ་སངས་རྒྱས་པའི་ཆོས་ཟེར་བའི་དེ་སྟོན་པ་ཤཱཀྱ་ཐུབ་པའི་ཁོ་རང་གི་དྲན་ཚུལ་གཅིག་པོ་ཅིག་རེད་མ་གཏོགས། དེ་ཡ་སྔོན་ན་དེ་གི་ཁུངས་གཏུགས་ས་འདྲ་བོ་ཅིག་དང་ལུང་གཏུགས་ས་འདྲ་བོ་རྩ་ནས་མེད་སྣང་ཤག་ནས་ཡོད་མ་རེད་ཟེར་ནས་འོ་དེ་དེ་བཤད་མཁན་ཡང་མང་པོ་ཅིག་བྱེད། དེ་དེ་གི་རྗེས་སུ་འཇུག་བསྡད་མཁན་མང་པོ་གཞན་ས་ཕོ་མོ་མང་པོ་ཅིག་ལོག་པའི་ལམ་དུ་མང་པོ་ཁྲིད། དེ་ནས་ལོག་པར་རྟོག་པའི་གང་ཟག་ཅིག་དང་སྐུར་འདེབས་ལོག་ལྟ་བྱེད་མི་ཇེ་མང་མང་ཇེ་མང་མང་ཇེ་མང་མང་རེད་དེ། ད་མདོར་ན་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་ཤཱཀྱ་ཐུབ་པའི་གི་སྒྲོན་མེའི་བསྟན་པ་ད་ལྟ་ནུབ་མེད་པ་རེད་དེ། ད་འདི་ནུབ་པའི་གི་སྔ་ལྟས་དང་ཅི་འཇོག་གང་འཇོག་ཞིག་ཕར་སྣུབ་བཞག་ཡག་གི་ལ་ད་ཅི་རུ་རྒྱག་རྒྱག་ནས་ཚང་མ་ཐམས་ཅད་ཅིག་ཅི་དྲག་གང་དྲག་ཞིག་ཕར་སྣུབ་བཞག་སྲིད་ཨེ་འགན་སོང་སོང་འདྲ་བོ་དེ་འདྲ་ཅིག་གི་གནད་འགག་ཆགས་འདུག་གི་ཡོད་རེད་བ། དེ་བསམ་མནོ་དེ་འདྲ་ཅིག་འཁོར་འདུག་གི་རེད། ང་ཚོ་དེ་འདྲ་མ་རེད། ནང་པ་སངས་རྒྱས་པའི་བསྟན་པའི་ཆོས་ཟེར་གི་བསྐལ་པ་དཔག་ཏུ་མེད་པའི་ཡར་སྔོན་ནས་ཡོད་ཡོད་པ་ཅིག་རེད་དེ། འཇིག་རྟེན་ང་རང་ཚོ་བསྡད་པའི་ལྷོ་རྒྱ་འཛམ་བུ་གླིང་གི་མིའི་ཞིང་ཁམས་འདི་ན་ཐམས་ཅད་ད་ཡོད་པའི་དུས་དང་མེད་པའི་དུས་འཕོ་འགྱུར་མང་པོ་དེ་དེ་འདྲ་བྱུང་བསྡད་ཀྱི་ཡོད་རེད་མ་གཏོགས། འཕོ་འགྱུར་རྩ་ནས་བྱུང་མ་མྱོང་གི་བསྐལ་པ་ནས་བསྐལ་པའི་བར་དུ་ལ་མུ་མཐའ་མེད་པ་ཉི་མ་ད་ལྟ་ད་རེས་དུས་ཚོད་འདི་ལ་ཐུག་གི་བར་དུ་ལ་འཕོ་འགྱུར་རྩ་ནས་བྱུང་མ་མྱོང་བ་སངས་རྒྱལ་བ་ཆོས་སྐུ་གི་ཆོས་ཀྱི་སྐུ་ཡི་ཞིང་ཁམས། ལོངས་སྤྱོད་རྫོགས་སྐུའི་ཞིང་ཁམས་དེ་སོགས་དང་ནི་ང་ཚོ་གི་བསྟན་པ་གྲ་མ་ཉམས་གྲུ་མ་གི་ཡོད་ཡོད་པ་རེད། ཡོད་ཚ་ཚ་པ་ཅིག་རེད། དེ་མ་གཏོགས་གྱུར་པའི་གི་ཤཱཀྱ་ཐུབ་པ་ཁོ་གཅིག་པོ་གཅིག་གི་སྔ་རྩ་ནས་དེ་ལ་ཁུངས་གཏུགས་ས་མེད་མི་ཆེན་གྱི་དེ་རིགས་ཀྱི་བློ་གསར་འདྲེན། སྲིད་པ་ས་བཀོད་བཤད་དགོས་ཟེར་ཁུར་གང་དྲན་དྲན་ཐམས་ཅད་ཀྱི་སྡེ་སྣོད་གསུམ་གྱི་ཡིག་ཐོག་ལ་མི་ཕར་བསྐྱོད་བསྡད་ཟིན་འདྲ་བོ་དེ་འདྲ་ཅན་གྱི་རྩ་བ་ཉིད་ནས་མ་རེད། ཡར་སྔོན་ནས་ཡོད་བསྡད་པ་ཅན་གྱི་རེད། དེ་སོགས་དང་བཅས་འདྲ་བོ་དེ་འདྲས་བྱས་ན་མང་པོ་བཤད་བསྡད་མཁན་དེ་འདྲས་བྱེད་དུས་ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་འདི་ལ་ཁུངས་ཡོད་ནི་མ་རེད། ཤཱཀྱ་ཐུབ་པའི་ཁུར་མི་གཅིག་གི་དྲན་ཚུལ་གཅིག་པོ་གཅིག་རེད་ཟེར་དེ་གཅིག་པོ་གཅིག་ཡིན་སྣང་ཤར་འགྲོ་རྒྱུ་འདྲ་གཅིག་རེད། ཤཱཀྱ་ཐུབ་པའི་སྡེ་སྣོད་གསུམ་ལ་ཁུངས་གཏུགས་ས་དེ་ལ། དེ་ནི་ལོངས་སྐུ་རྒྱལ་བ་ཐམས་ཅད་ཀྱི་རྒྱུད་སྡེ་ཐམས་ཅད་དང་མདོ་སྡེ་རྒྱུད་སྡེ་ཐམས་ཅད་ལ་ཐུག་གི་ཡོད་པ་དེ་ཧ་མི་གོ། ལོངས་སྐུ་རྒྱལ་བ་ཐམས་ཅད་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་ཁུངས་དེ་ལ་ཆོས་སྐུ་རྒྱལ་བ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་ལ་ཐུག་གི་ཡོད་པ་དེ་ཧ་མི་གོ་ནས། དེ་ཁུངས་དང་ལུང་དེ་མི་ཤེས་ནས། དེ་མེད་པ་མ་རེད་གོ་མ་ཤེས་པ་རེད། དཔེར་ན་གཟུགས་མཐོང་རྒྱུ་མེད་པ་མ་རེད་དེ་མཐོང་བྱེད་ཀྱི་མིག་ལོང་གསུངས་པའི་ལོང་རྒན་དེ་གི་མདུན་དུ་ལ་དེ་ནས་ལོང་བ་ལོང་བའི་མིག་ལོང་རྒན་དེ་གི་ག་ཚོད་བལྟས་ན་གཟུགས་མཐོང་ཐུབ་གི་མ་རེད། དེ་མ་མཐོང་བ་ཙམ་གྱིས་གཟུགས་མི་འདུག་ཟེར་ཐག་བཅད་བསྡད་པ་གཅིག་པ་གཅིག་སྲིད་རེད་མ་གཏོགས། ཤཱཀྱ་ཐུབ་པའི་གུ་རུ་གི་བློ་གསར་འདྲེན་བྱེད་སྲིད་པ་ས་བཀོད་བྱེད་དགོས་དེ་འདྲ་གང་ཡང་མ་རེད། ཤཱཀྱ་ཐུབ་པའི་མདོ་སྡེ་སྣོད་གསུམ་གྱི་བརྗོད་བྱ་གི་དོན་དེ་དག་ཐམས་ཅད་དེ་ཡ་གི་གི་ཆོས་ལོངས་སྤྲུལ་སྐུ་གི་ཆོས་ལོངས་གཉིས་ཀྱི་ཞིང་ཁམས་ལ་བསྐལ་པ་དཔག་ཏུ་མེད་པའི་ཡར་སྔོན་དུས་ད་ལྟ་བར་དུ་ཡོད་ཡོད་པ་ཉི་མ་ཤར་ཤར་ལྟ་བུ་ཅིག་གི་འཕོ་འགྱུར་དང་བསྟན་པ་ལ་འཕོ་འགྱུར་རྩ་ནས་བྱུང་མ་མྱོང་པ། དུས་ད་ལྟ་བར་དུ་གྲགས་མ་མྱོང་པ། གྲུ་ཞིག་མ་མྱོང་པ་འོ་དེ་འདྲའི་ཅན་གྱི་ཁུངས་ལ་ཐུག་བསྡད་པ་དེ་རེད། དེ་ནི་ཐམས་ཅད་མི་ཤེས་མི་ཐམས་ཅད་མང་པོ་ཅིག་ཤེས་ཤེས་སངས་རྒྱས་ཤཱཀྱ་ཐུབ་པའི་གི་ནོར་འཁྲུལ་མང་པོ་བྱས་ཡོད་རེད་མཛད་ཟིན་འདྲ་ཨེ་རེད། དེ་ནི་ཅིག་ཁུངས་ཡོད་མ་རེད་ལུང་ཡོད་མ་རེད་ཟེར་འདི་དེ་འདྲ་བཤད་མཁན་གྱི་ལོག་ལྟ་ཅན་མང་པོ་ཅིག་ཏན་ཏན་རེད་འོང་དུས། དེ་ནས་བསོད་ནམས་ཟད་གསུངས་པའི་གི་གདུལ་བྱ་དེ་སོགས་ཐམས་ཅད་དང་དེ་ནས་ན་ཚོད་ཀྱང་མ་སྨིན་པའི་འོ་ཤེས་ཚོད་ཀྱང་མ་སྨིན་པ་མང་པོ་ཅིག་གི་མདོར་ན་ཕྱི་གི་ལུས་ཀྱི་ན་ཚོད་ནང་ཤེས་པའི་ཡོན་ཏན་གྱི་ན་ཚོད་གང་གིའང་མ་སྨིན་པའི་ག་ཅིག་གི་གཞན་ས་ཕོ་མོ་མང་པོ་ཅིག་ལོག་པའི་ལམ་དུ་ལ་ཁྲིད་ནས་དེ་སོགས་ཐམས་ཅད་ཀྱི་འཁྲུལ་བ་རྒྱ་འཇམ་དུ་ཁ་འཐམས་ནས་དེ་ཤཱཀྱ་ཐུབ་པའི་གི་བསྟན་པ་དང་བསྟན་པ་ཐམས་ཅད་ཀྱི་ཁུངས་མེད་ལུང་མེད་ཡིན་ཚུལ་འདྲ་པོ་ཅིག་ཤཱཀྱ་ཐུབ་པའི་གུ་རུ་དྲན་ཚུལ་ཙམ་རེད་མ་དེར་ཁུངས་ལུང་ཅི་ཡོད་ནི་མ་རེད། སྙིང་པོ་ཡོད་ནི་མ་རེད། ཕན་ཐོགས་ནི་མ་རེད་མདོག་མདོག་ཅིག་བཤད། དེ་དེ་འདྲ་དྲན་ཇེ་དྲན་ཇེ་དྲན་བྱས་ནས་ཁ་གཏོང་བསྡད་མཁན་མང་པོ་ཅིག་རེད། ཁྱད་པར་དུ་ཡང་ང་རང་ཚོ་གི་ནང་པ་སངས་རྒྱས་པ་དེ་ད་རྒྱ་གར་ནཱ་ལེནྡྲ་གི་ཆོས་བརྒྱུད་གྲ་མ་ཉམས་གྲུ་མ་གི་པ་དེ་ད་ཚང་ལ་མ་ནོར་དགའ་རྒྱུ་ཅན་དེ་གི་ཆོས་བརྒྱུད་དེ་ད་ལྟ་བོད་ལ་ཡོད་བསྡད་རྒྱུ་ཅན་གི་བོད་ཀྱི་སྐད་ཡིག་གཉིས་ཀྱི་ནང་ལ་བོད་ཀྱི་སྐད་ཡིག་གཉིས་ཀྱི་ཐོག་ལ་ཐེག་པ་རིམ་པ་དགུ་གི་ཆོས། དཔལ་ནཱ་ལེནྡྲ་གི་གཙུག་ལག་ཁང་གི་ནང་ལ་བསྟན་པ་དར་མྱོང་ཚད་ཀྱི་ཐེག་པ་དགུ་གི་ཆོས་དེ། ཆོས་ཚུལ་ཆ་ཚང་ལ་མ་ནོར་དགའ་རྒྱུ་གི་སྐད་ཡིག་གཉིས་པོ་དེ་ཡོད་དགོས་པ་འཛམ་གླིང་ས་ཡི་སྟེང་ན་སྐད་ཁེར་རོ་མ་ཡོད་པ་དེ་ད་ལྟ་བོད་ཀྱི་སྐད་དེ་རེད། ཡི་གེ་ཁེར་རོ་མ་ཡོད་དགོས་པ་དེ་བོད་ཀྱི་ཡི་གེ་དེ་རེད། དེ་བོད་ཀྱི་སྐད་ཡིག་གཉིས་པོ་དེ་བདག་ཡིན་པ་གདོང་ཡིན་པ་དེ་ད་ལྟ་བར་དུ་འཛིན་སྐྱོང་སྤེལ་གསུམ། རང་དོན་ལ་ཐོས་བསམ་སྒོམ་གསུམ། གཞན་དོན་ལ་འཆད་རྩོད་རྩོམ་གསུམ། གཉིས་དོན་ལ་འཛིན་སྐྱོང་སྤེལ་གསུམ་བྱས་ནས་བདག་པོ་རྒྱག་གང་གི་སུ་རེད་ཟེར་ན། ཕོ་ང་ཡིན་ཁོ་ཡིན་ཟེར་ཀྱང་འདྲ་མ་ཟེར་དང་འདྲ་དེ་ཆོས་བརྒྱུད་བཞི་དང་ཆོས་བརྒྱུད་ལྔ་པོ་དེ་ཚོ་ཐམས་ཅད་ཀྱི་ད། བྱས་རྗེས་ཡིན་ན་དེ་རེད། ལས་འགན་ཡིན་ན་དེ་རེད། འགྲོ་ཡོད་ཀྱང་འདྲ་མེད་ཀྱང་འདྲ་ཤིན་ཅུ་རང་ཐང་ཞེ་ས་གི་འགྲོ་རྒྱུ་གི་ལས་འགན་དེ་རེད། དེ་ད་ལས་འགན་འགྲུབ་ས་ནས་འགྲུབ་བསྡད་ཡོད་རེད། མི་འགྲུབ་ས་ནས་མཐོ་ཁོག་འགྲོ་ས་ནས་འགྲོ་བསྡད་ཡོད་རེད། དེ་སོགས་ཐམས་ཅད་ཚོ་ཅིག་ཤེས་ཀྱི་ཞོག་འོང་དུས་གང་ལ། ད་ང་རང་ཚོ་གི་ས་སྐྱའི་གི་ཅིག་ག་རེ་ཟེར་དགོས་རེད་ཡང་། སློབ་དཔོན་མཛད་ཟེར་འདྲ་བོ་དང་མཁན་པོ་མཛད་ཟེར་འདྲ་ད་མི་ཤེས་གོ་དགེ་བཤེས་གི་མིང་མཛད་ཟེར་འདྲ་བོ་ཅིག་འདི་ཡང་ཅིག་དེ་འདྲ་ལོག་ལྟ་ཅན་ཅིག་མང་པོ་བསྟན་ཡོང་གི་འདུག་དེ་རིང་ཁ་སང་། དེ་སོགས་ཐམས་ཅད་བསྟན་འོང་དུས་གང་ལྟར་བོད་ཀྱི་ཆོས་ཟེར་ཆོས་བརྒྱུད་དེ་སོགས་ཐམས་ཅད་ནི་ཁུངས་མེད་ལུང་མེད་རེད་མདོག་མདོག་འདྲ་ཅིག་བོད་བླ་མའི་ལུགས་སྲོལ་རེད་མ་ཤཱཀྱ་ཐུབ་པའི་ལུགས་སྲོལ་མ་རེད་མདོག་མདོག་ཤཱཀྱ་ཐུབ་པའི་ལུགས་སྲོལ་ཡིན་ནའང་ཤཱཀྱ་ཐུབ་པ་ཁོ་རང་མི་གཅིག་གི་དྲན་ཚུལ་རེད་མ་གཏོགས་དེ་ལ་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ཁུངས་ལུང་གང་ཡོད་མ་རེད་མདོག་མདོག་ཅིག་བཤད་རེད། ཤཱཀྱ་ཐུབ་པ་ཁུངས་ལུང་མེད་པ་མ་རེད་དེ། ཁུངས་ལུང་ཡོད་པ་དེ་མཐོང་ཚད་གཅོད་པའི་མིག་མེད་པའི་ལོང་སྒོག་རྐྱང་རྐྱང་རེད་བ། ཨོ་མི་རེད། ལོང་རྒན་རྐྱང་རྐྱང་གི་སྟེང་དུ་ལ་གཟུགས་དཀར་པོ་ཡོད་ནག་པོ་ཡོད་ག་ཚོད་བཤད་བསྡད་ན་ཡང་ཁོ་ལ་ཕན་ཐོགས་གི་མ་རེད་བ། མིག་མེད་ཚར་དུས། དཀར་ན་ཡག་རྒྱུ་ནག་ན་སྡུག་རྒྱུ་ཅི་ཡོད། མཐོང་ཚད་ཀྱི་མིག་ཁོ་རང་མེད་པའི་ལོང་རྒན་རྐྱང་རྐྱང་ཡིན་ཚར་དུས་དེ་དང་གཅིག་པ་གཅིག་སེམས་རེད། འོ་དེ་འདྲ་མང་པོ་ཅིག་བཤད། དེ་བཤད་འོང་དུས་གང་ལ་ད་ནང་ཕན་ཚུན་ལ་ཡང་དཔེར་ན་དགག་པ་མང་པོ་སླེབས་འདུག་གི་ཡོད་རེད་གོ། དཔེར་ན་བོད་ཀྱི་འཕོ་བ་ཟེར་རྒྱུ་ཅིག་འཕོ་བ་ཟེར་རྒྱུ་ཅིག་དེ་ཤཱཀྱ་ཐུབ་པའི་ཆོས་མ་རེད། བོད་བླ་མའི་གི་ཆོས་ཟེར་དེ་བོད་ཀྱི་བླ་རྒན་ཁ་ཤས་ཀྱིས་ཚུར་བཟོས་དགོས་རྒྱུ་རེད་མ་གཏོགས་ཆོས་པའི་ཤཱཀྱ་ཐུབ་པའི་མདོ་རྒྱུད་མན་ངག་གི་དོན་དེ་འདྲའི་ཚང་བསྡད་མཁན་ཅིག་དང་ཁྱད་པར་སྡེ་སྣོད་གསུམ་གྱི་མདོ་བ་མདོ་སྡེ་གི་ད་བཀའ་པོད་ལྔ་གི་དོན་དག་ལ་ཚང་ཡོད་མ་རེད། གྲུབ་ཡོད་མ་རེད། འདི་ཤཱཀྱ་ཐུབ་པའི་ཆོས་མ་རེད་མདོག་མདོག་ཞིག་འཕོ་བ་ལ་དེ་ནས་དགག་པ་བྱས་ནས། ཤཱཀྱ་ཐུབ་པའི་ལུགས་སྲོལ་ངོ་མ་ཡིན་ན། འོ་ད་ལས་རྒྱུ་འབྲས་བསླུ་བ་མེད་པའི་ཐོག་ཏུ་འགྲོ་དགོས་ཀྱི་རེད་ཟེར་དེ་བདེན་པ་རེད་གོ། ངོ་མ་རེད། ལས་རྒྱུ་འབྲས་ཐོག་འགྲོ་དགོས་དུས་ཙ་ནས། འོ་ད་མཐོ་རིས་ལ་ཡར་སྐྱེ་དགོས་ཀྱི་ཡོད་ན་རང་གི་ལས་རྒྱུ་འབྲས་ཅིག་གི་ཐོག་ནས་དཀར་པོ་དགེ་བའི་གི་ལས་བསོད་ནམས་ཅིག་ལ་བརྟེན་ནས་མཐོ་རིས་ལུས་རྟེན་དང་ཐར་པ་དང་ཐམས་ཅད་མཁྱེན་པ་དེའི་ཐོག་ནས་ཡར་འགྲོ་དགོས་ཀྱི་རེད་ཟེར། འོ་མར་ངན་སོང་དུ་འགྲོ་དགོས་ཀྱི་ཡོད་ན་ལས་རྒྱུ་འབྲས་བསླུ་བ་མེད་པ་ཡིན་དུས་སྡུག་སྡིག་པའི་གི་ས་བོན་དེ་བརྟེན་ནས་དེའི་འབྲས་བུ་ངན་སོང་གསུམ་ལ་སྐྱེ་དགོས་ཀྱི་རེད། འཁོར་གསུམ་འཁོར་བ་ལ་འཁྱམ་དགོས་ཀྱི་རེད་ཟེར། མ་གཏོགས་སྐྱེས་བུ་ཤི་བོ་ཅིག་ཤི་ཚར་ཅི་ས་ཚར་ཁོའི་ལས་བསགས་རྒྱུ་བསམ་གི་བསགས་ཚར། མ་འོངས་པའི་འགྲོ་ས་འགྲོ་ས་འདུག་ས་ཞེས་པའི་གི་ས་བོན་གཏད་ཚར་མཁན་ཅིག་གི་རོ་མགོ་ལ་འགྲོ་ནས་ཧ་ཧུ་ཟེར་ནས་མ་གི་གི་སྒོ་འཆག་གོ་ཡ་གི་གི་སྒོ་ཕྱེ་གོ་ཡིན་ཁྱོད་ཡ་གི་སོང་གི་ཡར་ལ་སོང་གི་ཟེར་རྒྱུ་དེ་མགོ་སྐོར་རྐྱང་རྐྱང་རེད་མ་གཏོགས་ཁྱོད་དེ་ལས་རྒྱུ་འབྲས་དང་མཐུན་མཁན་གི་ནང་པ་སངས་རྒྱས་པའི་ཆོས་མ་རེད་ཟེར། ཤཱཀྱ་ཐུབ་པའི་གི་ཆོས་ཀྱི་གོ་དོན་རྩ་ནས་མ་རེད་ཟེར་ནས་ཤཱཀྱ་ཐུབ་པའི་ཆོས་མ་རེད་ཟེར་ནས། དེ་འདྲ་དགག་པ་བྱེད་བསྡད་མཁན་མང་པོ་དེ་མགོ་སྐོར་རེད་ཟེར། ཧ་ཧུ་ཟེར་ནས་ཁྱོད་ཡིན་ན་སོང་ཟེར་ཡར་འགྲོ་ས་སྒོ་ཕྱེ་དགོས་ཡོད་ཟེར། ཁྱོད་མར་ངན་སོང་སོང་ལ་མར་འགྲོ་མ་གི་སྒོ་ངས་བརྒྱབ་ཚར་ཡིན་ཟེར་རྒྱུ་ཆེད་རྫུན་རྫུན་ཟེར། འཁྲུལ་པ་ནོར་བ་ཤ་སྟག་རེད་མ་གཏོགས་ཁྱོད་བུ་ཡིན། ཁོ་ཡར་སོང་མཛད་མཛད་ཀྱི་ཡར་ཕྱིར་འགྲོ་དགོས་ས་སྒོ་ཕྱེ་དགོས་ཀྱི་ཅིག་མར་མར་འགྲོ་ཟེར་ནས་མི་རྒྱལ་གྱི་སྒོ་འཆག་དགོས་ཀྱི་ཅིག་རྩ་བ་ཉིད་ཡོད་ནི་མ་རེད། ཁོ་རང་ལས་རྒྱུ་འབྲས་ག་རེ་ཡོད་པ་དེ་རྗེས་ལ་འགྲོ་གི་རེད་ཟེར་ནས་དེ་སོགས་ཐམས་ཅད་རྒྱུ་མཚན་དེ་བྱས་ནས་དེ་འཕོ་བ་འདི་ལ་དགག་པ་མང་པོ་བརྒྱབ་བཞག་པ་མང་པོ་ཡོད་རེད། ད་དེ་རྒྱབ་མཁན་སུ་རེད་གང་རེད་ཟེར་ངས་དེ་རིང་མཛུབ་བཙུགས་གི་མེད། མགོ་མེད་བཏགས་གི་མེད། དགག་པ་མང་པོ་ཡོད་རེད། འོ་དེ་ནང་གི་གཅིག་གི་གཅོད་ཟེར་མི་ཅིག་ཡོད་ར། ང་རང་ཚོ་བོད་ཀྱི་གཅོད་ཟེར་མི་ཅིག་བོད་གཅོད་ཟེར་མི་དེ་ད་ཚེ་སྟོད་ལ་ཀ་མ་ལ་ཤི་ལ་ཟེར་རྒྱུ་ཅིག་འོ་ཀ་མ་ལ་ཤི་ལ་ཁོང་རེད། ཚེ་སྨད་ལ་ཕ་དམ་པ་སངས་རྒྱས་ཟེར་རྒྱུ་ཁོང་རྣམ་པ་ནང་དུ་ད་ཡང་བདག་མེད་མ་རྣམ་པ་གཉིས་ལ་སོགས་པ་ལ་ཁོང་བསྟེན་ནས། ད་གཅོད་ཀྱི་བསྟན་པ་དེ་རྒྱ་གར་ཡུལ་ལ་མེད་པ་མ་རེད་དེ། གཅོད་ཀྱི་བར་ལ་ཞི་བྱེད་གཅོད་ཀྱི་བསྟན་པ་དེ་བོད་རྒྱ་གར་ལ་དར་ཡོད་རེད་དེ། ཡིན་ན་ཡང་བོད་ནང་གི་དེ་དར་ཆ་དེ་མ་བྱུང་པ། ད་རྒྱ་གར་ལ་དར་མ་མྱོང་པ་ལྟ་བུ་ཅན་གྱི་བོད་ནི་མ་དར་སོང་རྒྱུ་ཅན་གྱི་གདུལ་བྱ་ཁྱད་པར་ཅན་དང་ལས་འཕྲོ་ཁྱད་པར་ཅན་འཕྲད་ནས་ལས་དང་སྨོན་ལམ་གྱི་དུས་ལ་བབ་འོང་དུས་གང་ལ་བོད་ལ་མ་དར་སོང་བ་ཡིན་ཏེ། འོ་ད་དེ་སོགས་ཐམས་ཅད་གཅོད་ཟེར་མི་དེ་ཡང་འོ་ད་ཆོས་ལུགས་རེད། བོད་བླ་མའི་གི་ཆོས་བརྒྱུད་ཆོས་ལུགས་ཟེར་རྒྱུ་ཅན་ཡིན་དུས་བོད་བླ་མ་ཐམས་ཅད་ཀྱི་བླ་མ་ཟེར་མི་ཁ་ཤས་ཀྱིས་རྫུན་མགོ་སྐོར་ཆེད་དུ་བཟོས་རྒྱུ་རེད་མ་གཏོགས། ད་ཅི་གཅོད་ཟེར་མི་དེ་སངས་རྒྱས་ཤཱཀྱ་ཐུབ་པའི་མདོ་རྒྱུད་ཀྱི་དོན་དག་དེ་མ་རེད་ཟེར་རྒྱུ་འདྲ་བོ། དེ་གཅོད་ལ་དགག་པ་ཚ་ཆེན་རྒྱག་ཡིན་ཚ་ཆེན་ཡིན་ཟེར་ནས་དགག་པ་ཕོག་གི་ཡོད་མ་རེད། ཕོག་ཡོད་མ་རེད་དེ། དགག་པ་རྒྱག་མདོག་བྱས་བསྡད་རྒྱུ་ཅིག་འཕོ་བ་ལ་ཡང་དགག་པ་དེ་འདྲ་རྒྱག་བསྡད་ཞབས་འདྲེན་ཞུ་བསྡད་མཁན་མང་པོ་ཅིག་བྱུང་ཡོད་རེད་གོ། ལོ་རྒྱུས་དེ་སོགས་ཐམས་ཅད་ནང་ལ་རེད། དེ་གང་ལྟར་ཆོག་དེ་རྒྱག་མཁན་ཁོ་རང་དེ་ལ་ད་དེ་བསམ་བློ་གཏོང་གི་ཤ་ཚ་ཡ་རང་རེད། དངོས་གནས་དྲང་སྲོང་སྙིང་རྗེ་བཤད་ཡ་རང་རེད། ཤ་ཚ་སྙིང་རྗེ་བསམ་འདྲ་ཅིག་དགག་པ་རྒྱག་མཁན་ཁོ་རང་སྐྱེ་དུས་དུ་དགེ་བཤེས་ཆེན་པོ་གི་མིང་ཡོད་བསྡད་མི་ཆེ། ནང་པ་སངས་རྒྱས་པའི་གི་མདོ་བཀའ་པོད་ལྔ་ལ་སོགས་པ་ལ་ཚེ་མགོ་མགོ་བར་ལུས་པའི་མགོ་རྐང་བར་གསུམ་མེད་པ་ལ་སྡུག་རུས་བརྒྱབ་ནས་ཆོས་སྦྱོང་བསྡད་མི་ཆེ། ཤེས་ནས་དམ་པའི་ཆོས་ཀྱི་དོན་དག་རྩ་ནས་མ་ཤེས་པ་གཅོད་ཟེར་རྒྱུ་ཅན་དེ། གར་གཅོད་བྱ་གཅོད་བྱེད་གཅོད་ཚུལ་གསུམ་གྱི་སྒོ་ནས་ཅི་གཅོད་ཀྱི་ཡོད་རེད་ཟེར་དུས་ནས། འོ་ད་གཅོད་བྱ་ཁམས་གསུམ་འཁོར་བའི་རྩ་བ་ང་དང་བདག་ཏུ་འཛིན་པའི་འགོང་པོ་འདི་གཅོད་ཀྱི་ཡོད་དུས་པ་དེ་དེ་ཡང་ཧ་མ་གོ་མཁན། དེ་ནས་གཅོད་བྱེད་གཅོད་པ་དེ་ལས་ཐབས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བ་དེ་གཉིས་ལྡན་གྱི་གང་ཟག་ཅིག་གིས་གཅོད་དགོས་ཀྱི་ཡོད་པ། སྤྱོད་པའི་གི་ཚུལ་ག་འདྲ་རེད་ཟེར་ན་ཚེ་ལུགས་སོ་སོ་འདི་འབོ་དེ་ཡར་མཆོད་པ་བྱས་ན་དེ་མར་སྦྱིན་པ་བྱས་ན་དེ་བར་ལན་དུ་མཆོད་པ་བྱས་པའི་ལན་ཆགས་འཇལ་བ་བྱས་ན་དེ་ཚེ་ལུགས་སོ་སོ་འདི་བདག་ཏུ་འཛིན་ང་དང་བདག་ཏུ་འཛིན་པའི་གི་འཁོར་བའི་གི་རྩ་བ་གཙོ་བོ་དེ། རྩ་བ་གཙོ་བོ་ཟུག་བསྡད་པའི་གི་ཡུལ་དེ་ཚེ་ལུགས་སོ་སོ་འདི་ཡིན་དུས་འདི་སྟེང་དུ་ཡོད་བསྡད་པའི་གི་འཁོར་བའི་རྩ་བ་དེ་དེ་ནས་གཏན་ནས་གཅོད་རྒྱུ་ཡིན་པ། གཅོད་པའི་གི་ཚུལ་དེ་ལྟར་ཡིན་པའི་གི་གཅོད་ཀྱི་གོ་དོན་ཁོ་རང་རྩ་ནས་ཧ་མ་གོ་ནས། མགོ་མ་ཚོས་ནས། དེ་ཤེས་མདོག་ལུང་པ་ཀོ་ཤེས་མདོག་བཀའ་པོད་ལྔ་པོ་ངས་ཤེས་ཚར་དེ་འདྲ་ཧ་གོ་ཡོད་མ་རེད། གཅོད་ཀྱི་གོ་དོན་དེ་ཡག་པོ་ཅིག་ཤེས་ཡོད་ན། ཐབས་ཀྱི་ཆ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་རྒྱུ་ཆེ་དེ་གཅོད་བྱེད་ངོ་མ་གཅིག་དེ་རེད། ཐབས་ཀྱི་གཅོད་བྱེད་དེ་རེད། ཤེས་རབ་གཅོད་བྱེད་ཀྱི་ཟབ་མོ་སྟོང་པ་ཉིད་ཟེར་འདུག་རྒྱུ་ཆེ་དེ་སྟོང་པ་ཉིད་ཀྱི་གོ་དོན་དེ་རེད། དེ་གོ་དོན་དེ་གཅོད་བྱ་གཅོད་བྱེད་གཅོད་རྒྱུ་གསུམ་གྱི་དོན་དག་རྩ་ནས་ཧ་མ་གོ་ནས་དེ་ནས་ཡང་གཅོད་འདི་ཆོས་ལུགས་རེད་ཆོས་ལུགས་རེད། གལ་སྲིད་གཅོད་འདི་སུ་ཤཱཀྱ་ཐུབ་པའི་གི་ཆོས་རྩ་ནས་མིན་ན་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་པོ་ཐམས་ཅད་སངས་རྒྱས་པའི་ཆོས་གཏན་ནས་མ་རེད་ཟེར་ནས་ཆ་མཐའ་བཅད་ཐུབ་པ་རེད་ད། ངོ་ཤེས་ན། རྒྱུ་མཚན་ག་རེ་ཟེར་ན་མདོ་རྒྱུད་མན་ངག་ཐམས་ཅད་ཚང་མ་དེ་ནི་གཅོད་བྱ་གཅོད་བྱེད་གཅོད་ཚུལ་གསུམ་གྱི་ནང་གཙོ་བོ་དམ་པའི་ཆོས་ཆོས་ཕུང་84000་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་དེ་འཁོར་བའི་རྩ་བ་འདི་གཅོད་བྱེད་རྐྱང་རྐྱང་རེད། གཅོད་བྱ་ནི་འཁོར་བའི་རྩ་བ་ང་དང་བདག་ཏུ་འཛིན་པའི་འདྲེ་བོ་ཆེ་ཟེར་རྒྱུ་ཅིག་འདི་རེད། དེ་གཅོད་པའི་གི་དོན་དུ་ལ་ས་བཅུ་ལམ་ལྔ་བགྲོད་དུ་དགོས་ཚད་ཡོངས་སུ་རྫོགས་པ་ཐམས་ཅད་དེ་གཅོད་པའི་ཚུལ་དེ་རེད། མཐོང་ལམ་ཤེས་རྟོགས་ཀྱི་མཐོང་སྤང་སྤོང་བ་དེ་འཁོར་རྩ་གཅོད་ཀྱི་རྩོད་ཚུལ་རེད། སྒོམ་ལམ་ས་10་པོ་རང་རྒྱུད་ལས་སྒོམ་ལམ་ས་དགུ་པོ་དང་10་པོ་ཐམས་ཅད་རང་རྒྱུད་ཤེས་རྟོགས་ཀྱི་སྒོ་ནས་སྒོམ་སྤང་ཐམས་ཅད་སྤོང་བ་དེ་ཡང་འཁོར་རྩ་གཅོད་པའི་གི་གཅོད་ཚུལ་རེད་དེ་ཡོད་རེད། གཅོད་ཟེར་རྒྱུ་ཅིག་གཅོད་ཀྱི་དོན་དག་དང་ལ་མ་འདུས་པའི་གི་དམ་པའི་ཆོས་ཟེར་གྱི་ཚིག་གཅིག་ཡོད་ནི་མ་རེད། མདོ་རྒྱུད་མན་ངག་ཐམས་ཅད་ཚང་མ་དེ་གཅོད་བྱ་གཅོད་བྱེད་གཅོད་ཚུལ་ཟེར་གཅོད་ཚུལ་དེ་གསུམ་གྱི་ནང་ལོགས་ལ་གཅོད་ཀྱི་གོ་དོན་གཅིག་གི་ནང་ལོགས་ལ་ཆོས་ཕུང་84000་མདོ་རྒྱུད་མན་ངག་ཐམས་ཅད་དེར་ཚང་བསྡད་རྒྱུ་ཅིག་དོན་དག་གཅིག་རེད་དེ། དེ་ཧ་མ་གོ་ནས་དགག་པ་བྱེད་ཀྱི་ཡོད་རེད་བ། དེ་ནང་གི་སྐྱིད་པ་སྐྱིད་སེ་རེད། འཕོ་བ་ཟེར་རྒྱུ་ཅིག་དེ་ཡང་དོན་དག་རྩ་ནས་ཧ་གོ་གི་ཡོད་མ་རེད། མགོ་མ་ཚོས་པ་རེད། ཁོས་ཨེ་ཤེས་ལྟ་མ་མྱོང་པ་རེད། མདོ་བཀའ་པོད་ལྔ་ལ་སློབ་སྦྱོང་དུས་སང་བྱས་ཚར་བའི་གི་སྨན་ཆེན་པོ་ཁུ་རྒྱུ་ཡོད་ཅེས་ཕན་ཤ་ཚ། འཕོ་བྱ་ཅི་རེད། འཕོ་ས་ཡོད་ག་ན་འཕོ་དགོས་རེད། འཕོ་ལུགས་འཕོ་ཚུལ་ག་འདྲ་ཞིག་འཕོ་དགོས་རེད་ཟེར་བའི་གི་དོན་དག་འཕོ་བའི་གོ་དོན་རྩ་བ་ཉིད་ནས་མགོ་མ་ཚོས་རེད། ཨེ་ཚོས་མ་བལྟས་རེད་བ། ཨེ་ཤེས་མ་བལྟས་པ་དེ་ཅི་ཤེས། ས་པཎ་ཌི་ཏ་གི་གསུང་དབུ་མ་ཡོད། མ་བསླབ་པ་ལ་མཁས་མི་སྲིད། མི་ཤེས་པ་ལ་གྲོལ་བ་ཡང་མེད་གསུངས་པ་ནང་བཞིན་ཅིག་བྱས་ནས་ཨེ་ཤེས་མ་བལྟས་ན་ཤེས་གི་མ་རེད་བ། ཤེས་པ་ཅིག་བལྟས་ཙམ་གྱིས་མ་བསྡད་ན་ཐར་པ་དང་གྲོལ་བའི་གི་ལམ་ཟེར་མཁན་དུས་ཉིད་དུས་ནམ་དུ་རྙེད་གི་མ་རེད་བ། སྐྱེ་བོ་མ་ཤེས་པའི་དུད་འགྲོ་འདྲ་པོ་ཅིག་གྲོལ་བའི་གི་ལམ་དང་ཐར་པའི་ལམ་ག་ན་ཡོད། དེ་དེ་དང་གཅིག་པ་རེད། འཕོ་བ་ཟེར་མཁན་དེ་འཕོ་བྱ་ག་རེ་འཕོ་དགོས་ཀྱི་ཡོད་རེད། ང་ཚོ་ཁམས་གསུམ་འཁོར་བའི་ནང་ལ་ཡོད་བསྡད་པའི་གི་ལུས་སེམས་གཉིས་ཀྱིས་བསྡུས་དགོས་པའི་འཁོར་བ་འདི་འཕོ་བྱ་རེད་བསྡད་ཡོད་རེད་བ། གཞི་སེམས་ཅན་ཐམས་ཅད་འཕོ་བྱ་རེད་བསྡད་ཡོད་རེད། འཕོ་ས་ག་ན་འཕོ་འདུག་དགོས་ཀྱི་ཡོད་རེད། སེམས་ཆོས་སྐུ་ཞིང་ཁམས་ཆོས་སྐུ་ངོ་བོ་ལ་འཕོ་འདུག་དགོས་ཀྱི་ཡོད་རེད། ངག་ལོངས་སྐུ་ངོ་བོ་ལ་འཕོ་འདུག་དགོས་ཀྱི་ཡོད་རེད། ལུས་སྤྲུལ་སྐུ་ངོ་བོ་ལ་འཕོ་འདུག་དགོས་ཀྱི་ཡོད་རེད། རྒྱལ་བ་སྐུ་གསུམ་དུ་རྒྱལ་བ་སྐུ་གསུམ་གྱི་ངོ་བོ་ལ་འཕོ་འདུག་དགོས་ཀྱི་ཡོད་རེད། ལུས་ངག་གསུམ་པོ་ཁམས་གསུམ་འཁོར་བའི་གི་གཞི་ལུས་ངག་ཡིད་གསུམ་ཁམས་གསུམ་འཁོར་བའི་གི་ལུས་ངག་ཡིད་གསུམ་པོ་འདི་འབྲས་བུ་རྒྱལ་བ་སྐུ་གསུམ་གྱི་ངོ་བོ་ལ་འཕོ་འདུག་དགོས་ཀྱི་ཡོད་རེད། དེ་འཕོ་བྱེད་ག་རེ་རེད། ཆོས་ཕུང་84000་མདོ་སྡེ་སྣོད་རྣམ་པ་གསུམ་སྔགས་རྒྱུད་སྡེ་བཞི་དྲུག་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་འཕོ་བྱེད་རེད་དེ། དེའི་གོ་དོན་དེ་རྩ་ནས་ཧ་མ་གོ་ནས་དེ་ནས་འཕོ་བ་ལ་དགག་པ་བརྒྱབ། འཕོ་བ་ཟེར་མཁན་དང་ཧ་ཧོ་ཟེར་རྒྱུ་ཅན་དེ་ལས་རྒྱུ་འབྲས་ལས་འདའ་སོང་རེ་རེ་ཡིན་མདོག་མདོག་འདྲ་ཅིག་བཤད་ནས། ཁྱོད་ཤོག་བྱས་ནས་བདེན་པ་རེད། ལས་རྒྱུ་འབྲས་གཉིས་ཀྱི་ངོས་ནས་འགྲོ་དགོས་རེད། ད་ལྟ་ས་བོན་ཅི་བཏབ་མ་གཏོགས་ཆུ་བུ་གི་མ་འོངས་པའི་འབྲས་བུ་ཅི་ཅི་བཤད་འདོད་ཅི་ཡོད་བཤད་གི་མ་རེད། ང་ཚོ་འཇིག་རྟེན་ལ་ཁ་དཔེ་ཨེ་མི་ཡོད། ཨོ། ལས་ཀྱི་གང་བསྐོས་མ་གཏོགས་ཀྱི་སྣང་བ་གང་ཤར་མི་འདུག་ཟེར་ཨེ་རེད། ས་བོན་ཅི་བཏབ་མ་གཏོགས་འབྲས་བུ་གང་འདོད་མི་འབྱུང་ཟེར་ནས་ཨེ་རེད། གསུང་ཨེ་མི་འདུག་དེ། ཨོ་དེང་། སྔས་མ་ག་བྱས་ད་ལྟའི་གི་ལུས་འདི་ལ་ལྟོས། ཕྱི་མ་གང་འདྲ་ད་ལྟའི་ལས་ལ་ལྟོས་གསུངས་པ་ནང་བཞིན་མ་འོངས་པ་ན་ག་བྱས་གང་བྱས་དེ་ད་ལྟ་ས་བོན་ཅི་བཏབ་ཀྱི་འདུག་ན་མ་འོངས་པའི་འབྲས་བུ་བདེ་སྡུག་དེ་བཤད་ཀྱི་རེད་མ་གཏོགས། ད་ལྟ་ས་བོན་གཏན་ནས་བཏབ་མི་དགོས་པའི་མ་འོངས་པའི་འབྲས་བུ་བདེ་སྡུག་ཅིག་བཤད་དགོས་ནའང་བཤད་ཀྱི་མ་རེད་བ། དེ་ཁྱོད་བདེན་པ་རེད་དེ། དེ་འཕོ་ལུང་བསྟན་ནས་ཧ་ཧོ་ཟེར་རྒྱུ་ཅན་དེ་ཤི་བོ་དེ་ཡང་བླ་མ་འཕོ་འདེབས་ཀྱི་བླ་མ། དེ་གི་དམིགས་པ་སྒོམ་པ་སྦྱོང་བ་བྱས་པའི་རྒྱུ་རྐྱེན་མང་པོ་ཅིག་ཚོགས་དགོས་རེད། རྒྱུ་རྐྱེན་མང་པོ་དེ་ཚོགས་སོང་ན་དེའི་སྟོབས་ཀྱི་སྒོ་ནས་འབྲས་བུ་ཅིག་འབྱུང་གི་རེད། དེ་ལས་རྒྱུ་འབྲས་ཁོ་རང་རེད། ལས་རྒྱུ་འབྲས་ལས་འདའ་དགོས་པ་ཞིག་མ་རེད་འཕོ་བ་ཟེར་མཁན་དེ།